So hi Gaga family, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ངས་དེ་རིང་གི་བརྙན་ཐུང་ཅིག་བཟོས་ཡོད་རེད་བ། བརྙན་ཐུང་འདི་ག་རེ་ཐོག་ལ་ཡིན་ལབ་ན། Q&A། ད་ང་རང་གི་མི་མང་རྩ་ནས་དྲི་བ་ལེན་རྒྱུ། མི་མང་གི་དྲི་བ་རང་བསྐུར་རྒྱུ་རང་ནས་ཨ་ནི་ངེད་ཀྱི་དྲི་བ་བསྐུར་རྒྱུ་དེ་ལ་ལན་རྒྱག་གི་ཡིན་རེད་བ། ཨ་ནི་ངས་སྔོན་ནས་ངེད་ཀྱི་ཨིན་སི་ཊ་ནང་ལ་ངེད་ཀྱི་ལའིབ་འགྲོ་ཚར་གཉིས་ངེད་ཀྱི་དྲི་བ་ལེན་ཡིན་རེད་བ། དྲི་བ་བསྐུར་མཁན་ཁ་ཤས་ཤིག་འབྱོར་སོང་། ཨ་ནི་འདི་ཡུན་རིང་པོ་འགྲོ་ཅིག་འགྲོ་སོང་། ཨ་ནི་ངེད་ཀྱི་འདི་བརྙན་ཐུང་འདི་བཟོ་ཡ་རག་མ་སོང་། དུས་ཚོད་རྐྱེན་གྱིས་ཡ། འདི་བཞིན་ད་དེ་རིང་ངས་འདི་ལན་འདི་མར་རྒྱག་བཞག་འོ་བསམ་སོང་། ཨ་ནི་ངས་འདི་དྲི་བ་ཚང་མ་འདིར་བྲིས་ནས་བཞག་བཞག་ཡོད་རེད་བ། ཁོ་རང་ཚོ་གི་བསྐུར་དུས་སྐབས་སུ་ངས་ལའིབ་འགྲོ་གི་འགྲོ་གི་བྲིས་ཡིན་པ། མར་ཚང་མ་ question from Insta viewers ལ་བྲིས་ཡོད་རེད་ཡ། དང་པོ་ངས་དེབ་འདི་ཁོ་རང་མ་རྙེད་ཡོད་མྱངས་སོང་ཡ། ག་པར་བཞག་ཡོད་ག་པར་བཞག་གཅིག་བརྩིས་གཅིག་བརྩིས་ཡོད། དེ་རིང་བརྙན་ཐུང་འདི་བཟོས་འོ་ར། འོ་འདི་བཞིན་ finally I got it. ཨ་ནི་ད་ངས་དྲི་བ་ཁོ་རང་ཚོ་གི་དྲི་བ་ཁ་ཤས་ཤིག་ཁ་ཤས་བསྐུར་སོང་ར། ད་དྲི་བ་ཡང་ཁ་ཤས་ཆོ་མེད་རྒྱུ་དེ་འདྲ་བསྐུར་གི་འདུག་དེ་འདྲའི་འདྲ་བོ་ད་ངས་དྲི་བ་ཞུས་མེད་ཡོད། ཨ་ནི་དེ་འདྲའི་འདྲ་བོ་ལ་ང་ལན་རྒྱག་ཡ་གལ་ཆེན་པོ་མཐོང་མ་སོང་ཡ། ད་ཡིན་ནའི་ཅིག་ག་ལ་གང་འཚམ་ཅིག་ངེད་ཀྱི་དྲི་བ་མར་ཞུས་ཡིན། དྲི་བ་ནང་ནས་ངས་དྲི་བ་15ཅིག་ངེད་ཀྱིས་སེ་ལེག་བྱས་ཡོད་ར། ད་ང་རང་གི་ཅིག་ད་ལྟ་བར་དུ་ངས་Q&A མང་པོ་བཟོས་ཡོད་རེད་ར། འདི་ནང་ལ་དྲི་བ་དེ་སླེབས་མེད་ཡོད་འགྲོ། དྲི་བ་དེ་གསར་པ་འགྲོ་འདྲ་དེ་ཞིག་ངས་མང་ང་སེ་ལེག་བྱས་ཡིན་ར། ཨ་ནི་དེ་བཞིན་ནས་ད་ངས་དྲི་བ་དེ་ཚོ་ཚང་མ་མར་ཀློག་གི་ཀློག་གི་ཨ་ནི་ངས་ཁྱེད་རང་ཚོ་ལ་གི་ལན་རྒྱག་གི་རྒྱག་གི་བྱེད་ཆོག་པ་ཞུ་ར། འགོ་བཙུགས་བཞག་ཡ་གཞན་པ་ཡང་མང་པོ་འགྲེལ་བཤད་མང་པོ་རྒྱག་བསྡད་ན་ཡང་བརྙན་ཐུང་དཔེ་རིང་པོ་ཆགས་ཀྱི་རེད་ར། དམིགས་བསལ་གྱི་Q&A གི་བརྙན་ཐུང་དེ་ཚོ་ལ་དཔེ་རིང་པོ་ཆགས་ཀྱི་འདུག་ཨ། ཨོ་ཁེ། དྲི་བ་དང་པོ་འདི་ཨེ་འདྲ་ཞིག་ཡ། ཁྱེད་རང་བརྙན་ཐུང་བི་ལོག་གར། What made you want to be a vlogger? ཁྱེད་རང་ད་བརྙན་ཐུང་བཟོ་གོ་ར། ད་ང་བརྙན་ཐུང་བཟོ་གོ་ར། འོ་འདི་ཁྱེད་རང་ཨ་ནི་ག་འདྲས་བརྙན་ཐུང་བཟོ་ཡས་ཀྱི་ཨ་ནི་ཁྱེད་རང་ལ་འདི་སླེབས་སོང་ལབ་ཤི་ད། ཁྱེད་རང་ག་རེ་ want to become a vlogger. ཁྱེད་རང་ག་འདྲས་བརྙན་ཐུང་བཟོ་མཁན་ཅིག་ཆགས་འདོད་ཡོད་འདུག་ལབ་ཤི་ཡ། ཨ་ནི་དང་པོ་དེ་ལ་ངེད་ཀྱི་བརྙན་ཐུང་བཟོ་ཡ་འགོ་བཙུགས་དུས་སྐབས་སུ་ངེད་ཀྱི་སྤྱི་ཚོགས་དྲ་ལམ་དེ་ནས་ངེད་ཀྱི་དངུལ་རག་གི་ཡོད་མེད་ང་ཧ་གོ་གོ་མ་རེད། དེ་དུས་སྐབས་སུ་ཡོད། ངས་སྔོན་མ་སྔོན་མ་བཟོས་རྒྱུ་ལོག་ཌའུན་མ་རེད། ལོག་ཌའུན་སྔོན་ཁོ་ར་བཟོས་རྒྱུ་ངེད་ཀྱི་ཅེ་ནལ་འདི་ཡོད། ཨ་ནི་གཞས་འདྲ་བོ་བླུགས་བྱེད་བསྡད་ཀྱི་ཡོད་རེད་བ། ངེད་ཀྱི་ཅེ་ནལ་གཞན་པ་གཅིག་པའི་ཡོད་རེད་ཡོད། འོ་འདི་ནང་ལ་ངས་གཞས་མང་པོ་བླུགས་ཡོད་རེད། ད་ལྟ་པའི་ཡོད་རེད། འོ་འདི་ཅེ་ནལ་འདི་ཡོད། ཡིན་ནའི་ང་ཨའི་ཌི་དང་པ་སི་ཝར་ཌི་ཚང་མ་དྲན་པ་བརྗེད་ཚར་ཤག་ཡིན་ནའི་བརྙན་ཐུང་བླུག་རྒྱུ་ཚང་མ་ཡོད་རེད། ངས་གཞས་བཏང་རྒྱུ་ཚོ་ཡོད། ཨ་ནི་འོ་དེ་དུས་ནས་ཁོ་རང་དཔེ་དགའ་པོ་ཡོད། གཞས་བཏང་ནས་བླུག་ཡས་འདྲ་བོ་དང་བརྙན་ཐུང་བཟོས་ནས་བླུག་ཡས་འདྲ་བོ་དགའ་པོ་ཡོད། དེ་དུས་སྐབས་སུ་ངས་གཞས་རང་བཏང་བླུག་གོ་རེད་བ། ང་རང་གཞས་བཏང་རི་ཀོཌ་བྱས་བླུག་གོ་རེད། ནོར་མལ་ལི་དང་ཨེ་འདྲ་རང་གཞས་བཏང་མིའུ་ཛིག་ཟུར་ལ་ཀ་ར་ཨོ་ཀེ་བཏང་བླུག་གོ་རེད་ཡོད། དེ་དུས་སྐབས་སུ་ད་དངུལ་རག་གི་ཡོད། ཀོ་པི་རའིཊ་ཆགས་ཀྱི་ཡོད་ཅི་ག་ཧ་གོ་མེད་ཡོད། ཨེ་འདྲ་བཞིན་ད་སོ་སོའི་འདོད་པ་བྱས་ནས་ད་སོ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 འི་ད་ཧེ་བིཊ་ཧོ་བི་ཡོད་ར། ཧོ་བི་དེ་ཚོ་ཨ་ནི་ཅིག་བྱས་བསྡད་ཀྱི་ཡོད་རེད། ད་འོ་དེ་བྱས་ནས་ཨ་ནི་ད་ཕྱིས་སུ་ག་ལེ་ག་ལེ་ག་ལེ་ཨ་ནི་འདི་ག་ལབ་དགོས་རེད། སྤྱི་ཚོགས་དྲ་ལམ་ཡུ་ཊུབ་འདི་དཔེ་སྐད་གྲགས་ཚ་བོ་ཆགས། ཨ་ནི་མང་ཆེ་གི་དངུལ་ལི་ཡོད་ཧ་གོ། ཨ་ནི་ད་ག་ནང་བཞིན་ཚང་མ་ཡི་བི་ལོག་གར་ཚང་མ་དངུལ་ཆེད་དུ་བཟོས་འོ་ལ་ནི་ང་ལ་ཐུག་མེད་ར། ཡིན་ན་ང་རང་འདྲ་བོ་བྱས་ན་འགོ་ཨེ་འདྲ་བྱས་ནས་བཙུགས་ཡིན་ར། ད་ཕྱིས་སུ་ང་རང་ག་རེ་ཆགས་འདོད་ཡོད། བི་ལོག་གར་ག་འདྲའི་འདྲ་བོ་ཅིག་ཆགས་འདོད་ཡོད་ལབ་ན། ཨ་ནི་ང་རང་གི་རི་ཡལ་ལའིཕ། ང་རང་གི་མི་ཚེ་ནང་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད། ག་རེ་ག་རེ་ག་ལབ་དགོས་རེད། བྱུང་གི་ཡོད་མེད། འདི་ཚང་མ་ངེད་ཀྱིས་ཁྱེད་རང་ཚོ་ལ་བཤད་འདོད་དང་། ང་རང་གི་ཅིག་ནང་མི་ཅིག་ཡིན་བསམ་ནས་ཅིག་ཤེར་བྱེད་འདོད་དང་། དེ་འདྲས་ཅིག་ད་ང་རང་གི་ as a YouTuber ང་རང་དེ་འདྲས་ཅིག་བི་ལོག་ཅིག་བཟོས་ང་ཐུག་འདུག་ར། ཅིག་རི་ཡལ་ལའིཕ་ད། ཅིག་ནང་མི་ཅིག་ནང་ལ་ག་འདྲས་ཅིག་སི་ཅུ་ཨེ་ཤན་ག་འདྲས་ག་འདྲས་ཆགས་ཀྱི་ཡོད་མེད། ག་རེ་ག་རེ་བྱེད་ཀྱི་ཡོད་མེད། དེ་འདྲས་ཅིག་ད་ང་བི་ལོག་གར་ཅིག་ང་རང་ཆགས་འདོད་ཡོད་ར། གཞན་པ་ཞུ་ཞུ་པད་ཁོ་རང་དམིགས་ཡུལ་ཆེན་པོ་དེ་འདྲས་ད་གལ་ཅི་གང་མེད། ནོར་མལ་ང་རང་འགོ་བཙུགས་དུས་ང་རང་ཧོ་བི་བྱས་ནས་འགོ་བཙུགས་ཡིན། ད་ང་ཨེན་ཌ་ལ་བའི་ཨེན་ཌ་ལ་ན་ད་ད་ལྟ་བའི་ཕྱིས་སུ་བའི་ནི་ང་རང་ད་ག་རང་ང་རང་ངེད་ཀྱི་བརྙན་ཐུང་ཚང་མ་ཨེ་འདྲས་རེད། ནོར་མལ་ཕྱི་ལོགས་འཁྱམ་རྒྱུ་འགྲོ་ད་ནང་ལ་ག་རེ་བྱེད་ཀྱི་ཡོད་མེད་ད་ཨེ་འདྲས་འགྲོ་རྐྱང་རེད་ཡོད། ཨ་ནི་ཊོག་ཤོ་ཡིན་ན་ད་ཊོག་ཤོ་ of course། ཨ་ནི་དུས་ཆེན་འགྲོ་ད་ཨེ་འདྲས་འགྲོ་ན་ of course ངེད་རྒྱག་གི་རེད་བ། གང་ཐུབ་ཐུབ། སོ་འོ་འདི་འདྲས་རེད། ངེད་ཀྱི་བི་ལོག་ཡུ་ཊུབ་ཀྱི་བརྙན་ཐུང་ཚོ་འོ་འདི་འདྲས་རེད་རེད་བ། ཨ་ནི་ང་རང་བའི་ཅིག་ནོར་མལ་ལའིཕ། ཌེ་ལི་ལའིཕ། ཕེ་མི་ལི་ཅིག་ནང་ལ་ག་འདྲས་ག་འདྲས་མི་ཚེ་འགྲོ་གི་མེད་འདི་ང་རང་སྟོན་ཡས་ཀྱི་ད་ང་རང་བི་ལོག་གར་ཅིག་ཆགས་འདོད། འོ་འདི་འདྲས་ཅིག་བི་ལོག་གར་ཅིག་ཆགས་འདོད་ཡོད་ཞུ་ཡིན། ད་ངའི་ལན་རྒྱག་སྟངས་དེ་འགྲིག་ཡོད་མེད་ཧ་གོ་མ་སོང་། གལ་སྲིད་འགྲིག་མེད་ན་པི་ལིས་བར་ལ་ཀོ་མེན་ཊི་ནང་ཡིན་གཅིག་མིན་གཅིག་བྲིས་རོགས་གནང་རོགས། ཨ་ནི་གཉིས་པ་དེ་ལ་ར། ཝཊ། འདི་ང་དྲི་བ་འདི་ཚར་དང་པོ་ང་ལ་གོ་སོང་། ང་Q&A ཁ་ཅིག་ང་བི་ཌི་ཡོ་མང་པོ་བཟོས་ར། ཡིན་ནའི་ང་དྲི་བ་འདི་ཚར་དང་པོ་ང་ལ་སླེབས་སོང་ཡ། ང་ཡོད་ཡོད་སྣང་བ་འགྲོ་སོང་ཡ། ཨེ་འདྲ། What research do you do when writing a new video blog script? བྲིས་བྱས་ར། དང་པོ་དེ་ལ་སི་ཀི་རིབ་འདི་འདྲ་ད་གལ་མ་རེད་ར། ད་རྒྱ་གར་འདྲ་བོ་ཡིན་ན་རྒྱ་གར་གྱི་བི་ལོག་གར་འདི་འདྲ་ཡིན་ན་སི་ཀི་རིབ་ཁོང་ཚོ་སྒྲུང་འདྲ་བོ་ད་མང་པོ་བྲིས་ཀྱི་འདུག་སི་ཀི་རིབ་དགོས་ཀྱི་ཡོད་ར། ང་ཚོ་བོད་པ་འདྲ་བོ་ཡིན་ན་ནོར་མལ་ཇསི་ད་སོ་སོའི་ལའིཕ་ནང་ག་རེ་བྱེད་ཀྱི་ཡོད་མེད་འདི་སྟོན་གྱི་ཡོད་ར། ཨ་ནི་སི་ཀི་རིབ་དེ་འདྲ་ད་ག་ལབ་དགོས་རེད། བྲིས་ཡ་ལ་རི་སར་ཆི་དེ་འདྲ་གལ་དམིགས་བསལ་བྱེད་དགོས་ཡ་ཡོད་མ་རེད། ཡིན་ནའི་ད་ང་ཚོ་ངེད་ཀྱི་འདི་དྲི་བ་འདི་ཏིས་ཨ་ལོ་རྒྱག་དགོས་ར། བརྙན་ཐུང་བཟོ་ཡ་ལ་ཁྱེད་རང་ཅིག་ཀོན་ཊེན་ཊི་འདྲ་བོ་འདི་ག་འདྲས་བསམ་བློ་བཏང་གི་ཡོད། ག་འདྲས་བྱེད་ཀྱི་ཡོད་ལབ་ཡ་དེ་ངས་ང་ག་འདྲས་བྱེད་ཀྱི་ཡོད་ལབ་ན་ང་ལབ་ཐུབ་ས་ར། བརྙན་ཐུང་བཟོ་ཡ་ལ་དང་པོ་དེ་ལ་ངེད་ཀྱི་བི་ལོག་ནང་བརྙན་ཐུང་ཚང་མ་ནོར་མལ་ལའིཕ་ཁ་ཅིག་རེད། ཨ་ནི་ཅེ་ལེན་ཇི་བྱས་ན་ད་ག་ག་ང་གཉིས་ཅེ་ལེན་ཇི་བི་ཌི་ཡོ་འདྲ་བོ་རེད་ར་བ། ཞུ་ཞུ་འདི་ལ་ཀོན་ཊེན་ཊི་བསམ་བློ་བཏང་དགོས་ཡ་འདི་གལ་མི་འདུག་ར་བ། ཨ་ནི་ཡང་ཨོན་ད་སི་པོཊ་པ་རུ་པ་རུ་ཅིག་ལ་ཏིས་ཅིག་ག་ལབ་དགོས་རེད་ད། མི་ལ་ག་ལབ་དགོས་རེད། ཨིན་སི་པི་རེ་ཤན་དང་མོ་ཊི་ཝེ་ཤན་རག་ཡ་ཆེད་དུ་ཏིས་ཌ་ར་མ་འདྲ་བོ་ཏིས་སི་ཀི་རིབ་བྲིས་ཀྱི་ཏིས་ཨིང་ལིཤ་ཡོད། ཨེ་འདྲ་འདྲ་བོ་ཅིག་བཟོས་ཀྱི་ག་ག་ང་གཉིས་ཨེ་འདྲ་བོ་ཅིག་བི་ཌི་ཡོ་བཟོས་ཀྱི་ལབ་ནས་ཅིག་མི་མང་ལ་མི་འདྲ་ཏིས་མོ་ཊི་ཝེ་ཤན་རག་ཡ་ཅིག་ད་དངོས་གནས་ད་མ་རེད་དེ། ཡིན་ནའི་ད་སྒྲུང་འདྲ་བོ་ཅིག་མི་འདྲ་ཤོར་ཊི་ཕི་ལིམ་འདྲ་བོ་ཅིག་ཨེ་འདྲ་བོ་ཅིག་བཟོས་ཀྱི་ལབ་ནས་ཨའི་ཌི་ཡ་ཏིས་སླེབས་པ་རུ་ཅིག་ལ་ཡ། ཡིན་ནའི་ད་འོ་དེ་ཏིས་ཡང་བརླག་སོང་ཡ། འོ་དེ་བྱས་ནས་གཞན་པ་ད་ནོར་མལ་ཀོན་ཊེན་ཊི་བི་ཌི་ཡོ་བཟོ་དུས་ད་ཀོན་ཊེན་ཊི་དེ་ཞུ་ཞུ་བསམ་བློ་བཏང་དགོས་ཡ་མི་འདུག་ད་ཅེ་ལེན་ཇི་བི་ཌི་ཡོ་འདྲ་བོ་ཅིག་བཟོ་འདོད་པ་ཡོད་ན་ཨ་ནི་བསམ་བློ་ཡོད་ཡོད་བཏང་དགོས་འདུག་ད་ཅེ་ལེན་ཇི་ག་འདྲ་བཟོ་གི་ལབ་ཡ་ཅིག་ག་ཅི་ལབ་ན་ང་གཉིས་ཀྱི་ལོག་ཌའུན་ལ་ཅེ་ལེན་ཇི་བི་ཌི་ཡོ་ཨེ་འདྲ་ཞེ་དྲག་མང་པོ་བཏོན་ཡོད་ར། ད་བསམ་བློ་ཅིག་འཁོར་ཨ་འདི་ད་ཕྱི་ཚན་པ་ལབ་ཡ་ཅིག་ག་ག་ལོག་ཌའུན་སྐབས་སུ་ཕྱིན་པ་ལབ་ཡ་ཅིག་འོ་འདི་འདྲ་བྱས་ནས་འོ་འདི་ཅེ་ལེན་ཇི་དེ་བཞག་བཞག་ཡོད། ཡང་མཚམས་མཚམས་བསམ་བློ་འཁོར་ད་ལོག་ཌའུན་སྐབས་སུ་བི་ཝར་སི་ཁ་ཁ་ཡོད་རེད། སབ་སི་ཀ་རའི་བར་ཏིས་ཉུང་ང་ཡོད་རེད། ད་ལྟ་ཕྱིས་སུ་སབ་སི་ཀ་རའི་བར་ཏིས་མང་ང་ཡོད་རེད། ཁོང་ཚོ་མཐོང་ཡོད་མ་རེད་ལབ་ཡ་ཅིག་ཁ་ཅིག་དེང་སང་མི་དེ་ཚང་མ་བི་ཌི་ཡོ་གསར་པ་གསར་པ་མ་རྙིང་པ་ལྟ་གི་མི་འདུག་སོ་དེ་བཞིན་མཚམས་མཚམས་འོ་འདི་བས་ཡང་བསམ་བློ་སླེབས་ཀྱི་འདུག་ར། འོ་འདི་འདྲ་འདྲ་བོ་བྱས་ནས་ཨོན་ད་སི་པོཊ་ག་རེ་བསམ་བློ་འཁོར་བ་དེ་བཟོས་བཞག་ཡོད་ཡ། ཞུ་ཞུ་སི་ཀི་རིབ་དང་ཀོན་ཊེན་ཊི་དེ་འདྲ་ཞུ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 ་ཨིན་ཊ་རེ་སི་ཊིང་མེད། བསམ་བློ་བཏང་མེད། ག་ཅི་ལབ་ན་ང་ཚོ་གི་བརྙན་ཐུང་འདི་བི་ལོག་འདི་ནོར་མལ་ཡིན་ཙང་ནོར་མལ་རང་ཁ་ཐུག་རང་རྒྱག་བཞག་ཡ་ཡིན་ཙང་ཞུ་ཞུ་བསམ་བློ་བཏང་དགོས་ཐུག་མི་འདུག་ཡ། དྲི་བ་འདི་སྙིང་རྗེ་བསྐུར་ཤག་བསྐུར་ངེས་ལ་ཐུགས་རྗེ་གནང་ཞུ་ཡ། ད་སུ་བསྐུར་ཡིན་མིན་སོ་སོ་ཧ་གོ་ར། དྲི་བ་གསུམ་པ་འདི་ར། ཧའོ་ད་འདི་དྲི་བ་འདི་ད་ག་དུས་ན་ང་Q&A ག་དུས་དྲི་བ་སློང་ན་མི་འདུག་འདི་དྲི་བ་འདི་སླེབས་ཀྱི་འདུག་ཡ། འདི་བཞིན་ནས་དྲི་བ་འདི་འདི་རེད་ཤག How do you deal with viewers who dislike your content? བྲིས་ཤག་ཁྱེད་རང་གི་བརྙན་ཐུང་ལ་ཅིག་མི་མང་གིས་མ་དགའ་ཡ་ད་ཅིག་ཌིས་ལའིཀ་ཡོད་ར། ཨེ་འདྲས་འདྲ་བོ་འདི་བྱེད་དུས་སྐབས་སུ་ཁྱེད་རང་ག་འདྲས་གདོང་ལེན་བྱེད་ཀྱི་ཡོད་ལབ་ཤག་འདི་ལ་སི་ཅུ་ཨེ་ཤན་འདི་ལ་གདོང་ལེན་ག་འདྲས་བྱེད་ཀྱི་ཡོད་ལབ་ཤག་ཨ་ནི་དང་པོ་དེ་ལ་མི་དེ་ང་རང་གིས་ད་ང་འདི་ཐད་འདི་སོ་ཤལ་མི་ཌི་ཡ་འདི་སྤྱི་ཚོགས་དྲ་ལམ་འདི་ནང་ལ་འཛུལ་ཚར་དུས་སྐབས་སུ་ང་རང་གིས་མི་ཡག་ག་ཡི་སླེབས་ཀྱི་རེད་ར། བསྔགས་བརྗོད་གནང་མཁན་སླེབས་ཀྱི་རེད། ཡང་ཅིག་མི་འདི་ལ་དགའ་གི་མི་འདུག་ལབ་མཁན་ཅིག་ག་ལབ་དགོས་རེད། སྣང་བ་མ་འགྲོ་མཁན་མང་པོ་སླེབས་ཀྱི་རེད་ར། ཚང་མ་ང་ལ་སྣང་བ་འགྲོ་གི་རེད་ལབ་ནས་ངེད་ཀྱིས་ལབ་ཐུབ་ཀྱི་མ་རེད། ཚང་མ་ང་ལ་ངའི་བརྙན་ཐུང་ལ་དགའ་དགོས་ཡོད་ལབ་ན་ང་ལབ་ཐུབ་ཀྱི་མ་རེད་ར། འདི་ངས་ལབ་ཐུབ་ཡས་ཀྱི་ང་ཐོབ་ཐང་དཔེ་ཡོད་མ་རེད། འདི་ཕར་ཕྱོགས་མི་གིས་མི་ཚང་མ་ཁ་ཁ་ཁ་རེད། མི་ལྟད་མོ་ལྟ་མཁན་ཚང་མ་བསམ་བློ་བཏང་སྟངས་ཁ་ཁ་རེད། ཁ་ཤས་སྣང་བ་འགྲོ་མཐོང་གི་རེད། ཁ་ཤས་སྙིང་རྗེ་མོ་མཐོང་གི་རེད། ཁ་ཤས་ཡང་འདི་ད་ཆོ་ཆེ་མི་འདུག་བསམ་ཡས་འདྲ་བྱུང་གི་རེད། ང་ལ་ཡང་བྱུང་གི་འདུག་ང་ཡི་བརྙན་ཐུང་མི་གཞན་པ་ཞིག་ལྟ་དུས་ཕིལ་ཨེ་འདྲ་བྱེད་ཀྱི་འདུག་མཚམས་མཚམས་ཡང་ཁ་ཤས་ཁ་ཤས་དཔེ་ཡག་པོ་མཐོང་ཁ་ཤས་རང་ཆོ་མེད་རྒྱུ་རུ་མཐོང་གི་འདུག་བཊ་ཁོ་རང་ཚོ་གི་བརྙན་ཐུང་རྒྱབ་ལོགས་ལ་དཀའ་ལས་མང་པོ་ཞིག་རྒྱག་ཡོད་རེད་ར། ཨེཊ་ལིསཊ་ང་ཚོ་ཨེ་པི་རི་ཤི་ཨེཊ་དང་ཀོ་མེན་ཊི་ཡག་པོ་བྲིས་མ་ཐུབ་ན་འདི་ལ་སྡུག་ཅག་ཡི་བྲིས་དགོས་ཡ་ཡོད་མ་རེད། ཡ་མེད་དང་བཞག་བཞག་ནས་བྲིས་དགོས་ར། སོ་ང་རང་བསམ་པ་ལ་ད་ཡག་པོ་ཨེ་པི་རི་ཤི་ཨེཊ་བྱེད་མཁན་དཔེ་མང་པོ་རག་གི་འདུག་ར། ད་ག་ནང་བཞིན་ཌིས་ལའིཀ་བྱེད་མཁན་དཔེ་མང་པོ་རག་གི་འདུག་ར། ད་འདི་ལ་ང་ག་འདྲས་ཌིལ་བྱེད་ཀྱི་ཡོད་ལབ་ན། གལ་ཆེ་མེད་ད། དྲང་པོ་ཞིག་ད་ཀོ་མེན་ཊི་བྱས་ཚེ་དང་དགེ་བ་སྡུག་ཅག་དེ་འདྲས་ད་ང་རང་ནང་མི་དང་ང་རང་ཕ་མ་སྤུན་ཀྱག་དང་ཁོ་ཁ་ཅིག་ནང་མི་དེ་ཚོ་ལ་ཏིས་གནོད་ས་རེད་བསམ་ན་ཨ་ནི་ང་ཀོ་མེན་ཊི་དེ་ཌི་ལིཊ་བྱེད་ཀྱི་ཡོད་ར། ཡག་ཤོས་རེད་ཤག་ཡ། དཔེ་ཁོ་ར་མཐོང་ཡ་མེད་ཡ་བཟོ་བཞག་ཡོད་ར། གཞན་པ་གལ་མི་འདུག་ང་ཌིལ་བྱེད་ང་རང་གཅིག་པུ་ཡིན་ན་ང་ཌིལ་བྱེད་ཐུབ་ས་རེད། ཚང་མ་ལ་ག་རེ་མོ་ག་རེ་ལས་ནས་ང་ཌིལ་བྱེད་ཐུབ་ས་རེད་ཡ། But I have to think about my family and his family. Especially his family. So དེ་བྱས་ནས་ངའི་བརྒྱུད་ནས་ང་ཁོ་གི་ནང་མི་ལ་དཀའ་ངལ་སྤྲད་ང་གྲོངས་མི་འདུག་ར། སོ་དེ་བྱས་ནས་ང་རང་གིས་ད་ཀོ་མེན་ཊི་དེ་ཀློག་ར་གཅིག་འདུག་གཅིག་འདི་གནོད་ས་རེད་བསམ་ན་ངེད་ཀྱིས་ལམ་སང་ངས་ཌི་ལིཊ་བྱེད་ཤེས་ཡོད་ར། འོ་དེ་འདྲ་ཞིག་ཌིལ་བྱེད་ཡོད་ད། ཨ་ནི། དྲི་བ་བཞི་པ་དེ། Have you contact with elder son, your elder son? དྲིས་ཤག་ཁྱེད་རང་གི་བུ་རྒན་པ་ལ་ཨ་ནི་འབྲེལ་བ་ཡོད་དྲིས་ཤག Of course འབྲེལ་བ་ཡོད་ར། འདི་ངས་སྔོན་ནས་Q&A ནང་ལ་ལབ་ཡིན། འདི་ངས་ཨིན་སི་ཊ་ལའིབ་ནང་ལ་ཡིན་ང་ལ་དྲི་བ་འདི་སླེབས་སོང་། ངས་འདི་ལབ་ཡིན། ཚང་མ་ཚང་ཡ། འབྲེལ་བ་ཡོད། འབྲེལ་བ་བྱེད་ཀྱི་ཡོད། མེ་སེ་ཇིང་བྱེད་རེས་བྱེད་ཀྱི་ཡོད། ཕོན་བཏང་གི་ཡོད། ཁོ་རང་དུས་ཚོད་སྟོང་པ་ཡིན་ན་ལམ་སང་མེ་སེ་ཇི་སླེབས་རེད། ང་རང་ཕོན་བཏང་གི་ཡོད། དུས་ཚོད་སྟོང་པ་མེད་ན་ཀོལ་སྐད་ཆ་བཤད་མ་བྱུང་ན་ཡང་མེ་སེ་ཇིང་བྱེད་རེས་ཅེཊ་བྱེད་ཀྱི་ཡོད། ཚང་མ་བྱེད་ཀྱི་ཡོད། སོ་སེམས་ཁྲལ་མ་གནང་རོགས་གནང་། འབྲེལ་བ་ཡོད། འབྲེལ་བ་ཡོད་དང་ཡོད། ཨ་མ་གཅིག་གི་བུ་གཅིག་ལ་འབྲེལ་བ་མ་བྱེད་ན་ག་འདྲས། སོ་ད་དེང་སང་ཁོ་རང་ཕོ་གསར་ཏིས་ཕོ་གསར་ཆགས་ཡོད་ར། དེ་བཞིན་ཏིས་ཚེ་ཏོ་ཁ་པོ་འདྲ་བོ་བྱེད་ཀྱི་འདུག་ལས་ཅི། སྤྱིར་བཏང་གི་ཁོ་ཁ་ཏིས་ཁ་མང་པོ་ཡོད་མ་རེད། ཁ་ཉུང་ཉུང་འདི་རེད་ར་བ། འདི་ག་ལ་ད་རུང་ཕོ་གསར་ཆགས་ཚར་དུས་སྐབས་སུ་དེ་ཀྱང་ག་ལ་བ་ད་ཨ་མ་ལ་འཚེར་པོ་འདྲ་བོ་བྱེད་མི་འདུག་ཡོད་འདི་མི་འདུག་ག་ལ་བ་རེད། ཞུ་ཞུ་སྙིང་རྗེ་འཚེར་ཏོ་ཁ་པོ་འདྲ་བོ་བྱེད་ཀྱི་འདུག་ངས་དྲི་བ་འདི་འདྲ་མང་པོ་བསྐུར་ར། འདྲ་མི་འདྲ་བསྐུར་ར། ཨ་མ་ར་བ་དྲི་བསྐུར་ར། སྐད་ཆ་དྲི་བ་རེད། ག་འདྲ་འདུག་ག་འདྲ་འདུག་ཚང་མ་སྐད་ཆ་དྲི་ཡ་ད་འདི་ལས་ཡོད་མ་ར་ལས་ཆ། སོ་ཡ་ཀོན་ཊེག་ཡོད་ལས། ཨན་དྲི་བ་ལྔ་པ་འདི། Have you ever met a celebrity? ལབ་སོང་ཡ། ཁྱེད་རང་ཨ་ནི་མི་སེ་ལེ་བི་རི་ཊི་སྐད་གྲགས་ཚ་བོ་དེ་འདྲའི་ཐུག་མྱོང་ཡིན་པས་ལབ་སོང་ཡ། ནི་ཡེས། ད་ང་ཚོ་བོད་པའི་ནང་ལ་ཡིན་ན་ཨ་ནི་ང་ཚོའི་ད་བོད་པའི་ནང་ལ་ད་གཞས་པ་གཞས་མ་དེ་ཚོ་རེད་བ། གཞས་པ་གཞས་མ་དེ་ཚོ་ལ་ད་སེ་ལེ་བི་རི་ཊི་རེད་ལབ་དགོས་རེད་བ། ཨ་ནི་སེ་ལེ་བི་རི་ཊི་ནང་ནས་ད་གཞས་པ་གཞས་མ་མང་པོ་ཞིག་ཐུག་མྱོང་ཚར་ཡིན་རེད་བ། དང་ཤོས་དེ་ལ་རྒན་ཚེ་འགྱུར་མེད་ལགས། The one and only རྒན་ཚེ་འགྱུར་མེད་ལགས་ཐུག་མྱོང་། ཨ་ནི་གཞས་པ་གཞས་མ་མང་པོ་ཡོད་ར། ཨ་ནི་ད་ལབ་མ་དགོས་པ་བྱས་གཞས་པ་གཞས་པ་བྱས། ཨ་ནི་ང་རང་གི་ད་དེ་སུད་སི་ལ་སླེབས་ནས་ཨ་ནི་ང་རང་གི་ད་ག་ལབ་དགོས་རེད། བོད་པ་མིན་པ་གཞན་པ་སེ་ལེ་བི་རི་ཊི་ཐུག་མྱོང་པས་ལབ་ན། ཨ་ནི་ཡེས། ང་རང་ཚོ་གི་ད་ལྟ་ཧྥ་རན་སི་གི་ད་ལྟ་སིང་གར་ཅིག་ཡོད་རེད། ཨ་མིད་ལབ་ཅིག་ཁོ་རང་མིང་ལ་ཨ་མིད་ཡིན་བསམ་ས། ཁོ་རང་ཐུག་མྱོང་རེད་བ། ཁོ་རང་ཕ་ག་ལ་ང་ཚོའི་ཉི་མ་ང་བསྡད་ས་དེ་ལ་ཕ་ག་ལ་སླེབས་རེད། ཤོ་པིང་མོལ་ཆེན་པོ་ཅིག་ནང་སླེབས་རེད། ཁོ་རང་ཁོ་གཞས་འདྲ་བོ་ཞིག་བཏང་ག་སླེབས་རེད། ཀོན་སར་ཊི་འདྲ་བོ་ཅིག་སླེབས་རེད། ཀོན་སར་ཊི་ལབ་ན་ད་མོལ་ནང་ལོགས་ལ་ཁོ་སི་པེ་ཤལ་ཁོ་རང་རང་ལ་ཨོར་ག་ནའི་ཛི་བྱས་ནས་སླེབས་རེད། དེ་དུས་སྐབས་སུ་ང་ཚོ་ཐུག་ག་འགྲོ་ཡོད་པ། དེ་དུས་ངེད་ཀྱི་བི་ལོག་ཅིག་ནང་ངས་ཤེར་བྱས་སོང་། ཁོ་ག་ཅིག་པར་དེ་ཚོ་ང་གཉིས་པར་རྒྱག་རྒྱུ་ཚོ། འོ་དེ་ཐུག་མྱོང་། ཁོ་རང་སྐད་གྲགས་ཚ་བོ་རེད། ཧྥ་རན་སི་གི་ཧྥ་རན་ཆི་ཐོག་ནས་གཞས་བཏང་མཁན་དེ་འདྲ་རེད། ཨ་ནི་ཁོ་རང་སྐད་གྲགས་ག་ལ་འགྲོ་བཞིན་པ་དེ་འདྲ་རེད། ནེ་ཡ་ཀ་ཀ་འགྲོ་རེད། སྐད་གྲགས་འགྲོ་བཞིན་པའི་ཁ་ལ་ནི་ང་ཚོ་ཐུག་སོང་བ། དེ་དཔེ་དགའ་བོ་བྱུང་སོང་། ཁོ་རང་སྐད་ཧང་སང་ཡག་པོ་འདུག་ར། འོ་དེ་བྱས། ཨ་ནི་དྲི་བ་དྲུག་པ་དེ། What's the last movie you cried to? ལབ་ས་ར། ཁྱེད་རང་གི་ལྟད་མོ་ཡོད། ལྟད་མོ་ལྟ་དུས་སྐབས་སུ་ནི་ཁྱེད་རང་ལྟད་མོ་མཐའ་མ་དེ་ག་འདི་རེད་ལབ་ས། ཁྱེད་རང་ངུ་ཤོར་ར་དེ་འདྲའི་ལྟད་མོ་མཐའ་མ་དེ་ག་རེད་ལབ་ས་ར། ཨ་ནི་ངེད་ཀྱི་ད་ང་རང་དེ་ད་ལྟ་ཡུ་རོབ་ནང་སླེབས་ནས་རྒྱ་གར་ཡིན་ན་ང་ལྟད་མོ་ཞུ་ལྟ་ག་འགྲོ་གི་ཡོད། First day first show ལྟ་ག་འགྲོ་གི་ཡོད་ར། ད་ཡུ་རོབ་ནང་སླེབས་ནས་བྱས་ནས་ལྟད་མོ་ལ་དབྱིངས་བརླག་ཤག་ཡ། དབྱིངས་བརླག་ཤག་ག་ལབ་དགོས་རེད། ད་ཆུ་ཚོད་གསུམ་གསུམ་བཞི་ཡིན་དེ་བཏང་ཐུབ་མི་འདུག་ག་ལབ་ཧ་ཅང་ཆགས་ཀྱི་མི་འདུག་ཡ། དུས་ཚོད་འཕྲོ་བརླག་རུ་མཐོང་གི་འདུག་སོ་དེ་བཞིན་ལྟད་མོ་ཞུ་ཞུ་དགའ་བོ་མེད་ཡ། ལྟ་གི་མེད། ཨ་ནི་ད་ཡ་འོ་འགྲོ་རེད། ད་ང་ལཱསི་ཊའིམ་ག་དུས་ངུ་ཡིན་ཧ་གོ་མི་འདུག་ཡ། ད་ཡུ་ཊུབ་འགྲོ་ཡིན་ན་ཨ་ནི་ང་ད་ལྟ་སན་དིབ་བྷཊ་ཁ་ཅིག་བརྙན་ཐུང་ད་ལྟ་ཧེལ་པིང་བི་ཌི་ཡོ་དེ་འདྲ་ལྟ་བྱེད་དུས་སྐབས་སུ་དེ་སེམས་པ་ཡོད་ཕངས་ཀྱི་འདུག་ཡ། སྐྱོ་པོ་སྐྱོ་པོ་ཤི་ན་ཚ་བོ་འདྲ་མཐོང་ར་སེམས་པ་ཡོད་ཕངས་ཀྱི་འདུག་སྙིང་ངེ་ཡོད་བྱེད་ཀྱི་འདུག་ཨ་ནི་དེ་དུས་སྐབས་སུ་མིག་ཆུ་གང་བྱེད་ཀྱི་འདུག་ད་འོ་དེ་རེད། ད་ང་བརྙན་གཞན་པ་མུ་བི་དེ་འདྲ་ལྟད་མོ་དེ་འདྲ་ད་ང་ད་ལྟ་བར་དུ་ཞེ་ཤུ་དྲན་གྱི་མི་འདུག་ང་ཆུ་ལྟ་གི་མེད་ཡ། འོ་འདི་བྱས། ཨ་ནི་དྲི་བ་བདུན་པ་དེ། Who's your celebrity crush? ལབ་ས་ར། Celebrity crush. Celebrity crush. རྒྱ་གར་གྱི་ལྟད་མོ། རྒྱ་གར་ད་ང་ཚོ་རྒྱ་གར་གྱི་ལྟད་མོ་རུ་ལབ་ཡ་ར། ད་གཞན་པ་ཤུ་ཤུ་ཁ་ཧ་རྒྱ་གར་གྱི་ལྟད་མོ་འཁྲབ་མཁན་ད་ལྟ་ཨར་ཇུན་རམ་པལ་ཡོད། ཨར་ཇུན་རམ་པལ་ནང་ཡོད་འདུག་ད་ཁ་ལོ་དངོས་གནས་ཁོ་རང་ད་ཅིག་མི་ལབ་ཆོག་ཕུལ་མེན་ལབ་ཆོག་ཇེན་ཊལ་མེན་ལབ་ཆོག་འོ་འདྲ་མཐོང་གི་འདུག་ཡ། ཀྲ་ཤི་འདྲ་ད་ཧ་མ་སེ་ན་ནའོ་འདྲ་མཐོང་གི་འདུག་ཡ། གཞན་པ་ཞུ་ཞུ་ཀྲ་ཤི་འདྲ་ད་ཞུ་མེད། And ནམ་བར་བརྒྱད་པ་དེ། Have you ever cheated? ལབ་ས་ར། No, ང་ཅིཊ་བྱེད་མ་མྱོང་། དྲང་པོ་བཤད་ར། ང་རི་ལེ་ཤན་མང་པོ་བསྡད་མྱོང་ཡིན་ན་ང་ཅིཊ་བྱེད་མ་མྱོང་ར། No, no. ཚུར་ཅིཊ་བྱེད་ན་མ་གཏོགས་ཕར་ད་ཅིཊ་བྱེད་མ་མྱོང་ར། ཚུར་ཅིཊ་བྱེད་མཁན་མང་པོ་ར། ཡིན་ནའི་ཚང་མ་ཅིཊ་བྱེད་རྒྱུ་རེད་ང་ལབ་ཡིན་མེད་ར། ཙམ་ཁ་ཤས་མཉམ་དུ་ལྟ་བ་མ་མཐུན་ནས་ཁ་ཁ་ཆགས་རེད། ཁ་ཤས་ཅིཊ་བྱེད་ནས་ཁ་ཁ་ཆགས་རྒྱུ་རེད་ར། ཡིན་ནའི་ང་རང་གི་ཐོག་ནས་ངས་ཅིཊ་བྱེད་ཡིན་བསམ་གི་མི་འདུག་ཨ་ནི་ནམ་བར་དགུ་པ་དེ། What is your biggest fear? ལབ་ས་ར། ཁྱེད་རང་གི་ད་ཞེད་སྣང་མང་ཤོས་ག་རེ་ལ་སྐྱེ་གི་ཡོད་ལབ་ས་ཡ། ད་བོད་སྐད་ཐོག་ལ་ལན་འགྲོ་ར། ཞེད་སྣང་མང་ཤོས་ག་རེ་ལ་སྐྱེ་གི་ཡོད་ལབ་ས་ར། ཨ་ནི་ད་ང་རང་གི་སྔོན་མ་ ང་རང་གི་ཨ་མ་ལགས་བཞུགས་ཡོད་དུས་སྐབས་སུ་ཨ་ནི་ང་རང་གི་ད་ཞེད་སྣང་མང་ཤོས་ག་རེ་ཡོད་ལབ་ན། ད་ང་རང་ཕ་མ་གཉིས་དེ་ང་རང་ག་དུས་ན་བསམ་གྱི་ཡོད། ད་ཕ་མ་གཉིས་དེ་འགྲོ་ན་ཨ་ནི་ང་ཚོ་ག་འདྲ་ཞིག་བསྡད་དགོས་བསམ་ཡ་ཅིག་ང་དེ་ཀླད་པ་ན་དཔེ་ཞེད་སྣང་དེ་དཔེ་ཡོད། ང་ག་དུས་ན་བསྡད་ཀྱི་ཡོད། གཅིག་ད་ང་ཕ་མ་ཐག་རིང་པོ་བསྡད་ཀྱི་ཡོད་ཙང་ཅིག་ལོ་མང་པོ་ཅིག་ཐུག་མེད་ཙང་འོ་འདི་གི་ན་ཧ་སེམས་པ་ན་འོ་འདི་ཞུ་ཅིག་བསྡད་ཡོད་ར། ད་ང་ཨ་ཙི་ང་ཕ་མ་གཉིས་འགྲོ་དུས་ང་ག་འདྲ་ཕྱིན་བསྡད་དགོས་རེད། ང་བསྡད་དགོས་ར་ཐུག་ས་མ་རེད་བསམ་ཡ་ཅིག་ཨེ་འདྲ་སེམས་པ་ན་ཡོད་སླེབས་མྱོང་ར། འོ་འདི་ང་ཞེད་སྣང་མང་ཤོས་ཡོད་ར། ཨ་ནི་ད་ཕྱིས་སུ་ངའི་ཨ་མ་ལགས་ཨ་ནི་འདས་གྲོངས་སུ་ཕྱིན་ཙང་ཨ་ནི་ཅིག་ད་ང་རང་གི་ཞེད་སྣང་ལབ་ན་ད་པཱ་ལགས་ད་ཞུ་ཡོད་དེ་ཡིན་ན་ད་ཞེད་སྣང་མང་ཤོས་ད་ཨ་མ་ལགས་ཅིག་འདས་གྲོངས་སུ་ཕྱིན་ས་ཡིན་ཙང་ཨ་ནི་ཅིག་ང་རང་གི་ད་ཞེད་སྣང་ལབ་ན་འོ་དེ་རེད་ད། ཨ་ནི་འོ་དེ་ཚ་ཚ་ཡིན་ཙང་ད་ང་ངེད་ཀྱི་biggest fear ད་ང་རང་ག་རེ་ལ་མང་ཤོས་ཞེད་ཡོད་ན་ད་ང་གལ་འདི་ལ་ང་གལ་ལབ་ཡ་མེད་ར། ང་གལ་མེད། ང་གཞན་པ་སུ་གཅིག་ལ་ཞེད་ཀྱི་མི་འདུག་ཡ། ང་རང་དྲང་པོ་ཡིན་ན་ང་རང་མི་ལ་གནོད་སྐྱེལ་མེད་ན་ཞེད་དགོས་ཡ་བས་ཡོད་བསམ་གྱི་འདུག་ཡ། སོ་དེ་བཞིན་ང་སུ་གཅིག་ལ་ཞེད་ཀྱི་མི་འདུག་ཡ། just ད་ངའི་parents ཡ་loss ཆགས་འགྲོ་བསམ་འདི་ལོ་མང་པོ་ནས་ང་སེམས་པ་ནང་ལ་དངངས་སྐྲག་དང་ཞེད་སྣང་དེ་དཔེ་མང་པོ་ཡོད་ར། ཨ་ནི་བསམ་པ་ནང་བཞིན་ཨ་ནི་ངེད་ཀྱི་ཨ་མ་ལགས་འདས་གྲོངས་སུ་ཕྱིན་སོང་། ཨ་ནི་འོ་འདི་རེད་ད། ད་པཱ་ལགས་ད་ཞུ་ཡོད་དེ་པཱ་ལགས་མཉམ་དུ་སྐད་ཆ་བཤད་ཀྱི་ཡོད་ར། ཡིན་ནའི་འོ་འདི་རེད། གཞན་པ་ང་སུ་གཅིག་ལ་ཞེད་ཀྱི་མི་འདུག་ཡ། ཞེད་དགོས་ཡ་དཔེ་ཡོད་མ་རེད། སོ་སོ་སྡུག་ཅག་མ་བྱས་ན་ཞེད་དགོས་ཡ་ཡོད་མ་རེད། སུ་ལ་ཞེད་དགོས། སུ་གཅིག་ལ་ཞེད་དགོས་མ་རེད། སོ་སོ་གིས་སྡུག་ཅག་མ་བྱེད། སོ་སོ་ལ་མིས་གནོད་མ་སྐྱེལ་ན་མི་འདུག་ཞེད་དགོས་ཡོད་མ་རེད། ད་སོ་སོ་གིས་སྡུག་ཅག་ཁྲིད། སོ་སོས་གནོད་སྐྱེལ་ཏེ་ལས་ཀ་སྡུག་ག་བྱེད་བསྡད་ཀྱི་ན་ནི་སོ་སོ་ཞེད་བསྡད་ཀྱི་རེད་ཡ། འོ་འདི་མ་གཏོགས་གཞན་པ་ཞེད་དགོས་ཡོད་བསམ་གྱི་འདུག་འོ་འདི་བྱེད་ར། ཨ་ནི་དྲི་བ་10པ་འདི། What is something you want to improve on ལབ་ཟེར་ར། ཁྱེད་རང་ག་རེ་ལ་ཡར་རྒྱས་བཏང་འདོད་ཡོད་ལབ་ཟེར་ཡ། ད་སོ་སོའི་གི་ཅིག་དཔེར་ན་ཆ་བཞག་གཤིས་ཀ་འདྲ་བོ་ད་སོ་སོའི་གི་ག་རེ་ཡིན་ན་གི་ད་སོ་སོའི་གི་མི་ཚེ་ནང་ག་རེ་ཡར་རྒྱས་བཏང་འདོད་ཡོད་ལབ་ཟེར་ཡ། ད་ཡར་རྒྱས་ལབ་ན་དྲང་པོ་བཤད་ང་རང་as a housewife ལབ་དགོས་ར། ད་ང་སྐྱེ་དམན་ཅིག་ཡིན་པའི་ཆ་ནས། ང་རང་ཨ་མ་ཅིག་ཡིན་པའི་ཆ་ནས། ང་རང་ནང་གི་བུ་མོ་ཅིག་ཡིན་པའི་ཆ་ནས། འདི་ལ་ང་ཡར་རྒྱས་བཏང་དགོས་ཡ་གལ་ཡོད་བསམ་གྱི་འདུག་ང་རང་དཔག་ཚོད་ང་རང་འཇོན་ཚོད་དཔག་ཚོད་ཚང་མ་བྱེད་ཀྱི་ཡོད་ར། གང་ཐུབ་ཐུབ། ད་ཡིན་ནའི་ཅིག་ག་ལབ་དགོས་རེད། ད་དཔེ་འདི་བྱེད་དུས་མཚམས་མཚམས་ང་རང་ང་རང་situation ལ་ཧེན་ཌལ་ཡག་པོ་བྱེད་ཐུབ་མི་འདུག་ཡ། སོ་འདི་བྱས་ནས་ཡག་པོ་བྱེད་ཐུབ་མི་འདུག་ལབ་ན་ང་རང་ང་རང་དཔེ་weak ཆགས་འགྲོ་འདུག་ཡ། སོ་འདི་བྱས་ནས་I have to, you know, improve on that. ང་རང་ང་རང་འདི་ག་ལ་དཔེ་འདི་བྱེད་འདུག་ལས་ཀ་མང་པོ་བྱས་འདུག་ད་ཤུགས་མང་པོ་རྒྱག་དགོས་འདུག་འདི་ག་ལ་ཡ། སོ་སོ་སོ་ཅིག་strong དེ་སོ་སོ་སོ་mind ཡོད་strong དེ་ཅིག་ཡོད་རེད་བ། ངེད་ཀྱི་social media གི་problem གཅིག་པུ་ལབ་ཀྱི་མེད། སྤྱི་བཏང་གི་ང་རང་life ནང་ལ་དཀའ་ངལ་ག་རེ་འཕྲད་ན་ཡིན་ར། ང་དཔེ་ག་ལབ་དགོས་རེད། བསམ་བློ་མང་པོ་ད་ང་weak ཆགས་འགྲོ་འདུག་ར། འོ་འདི་ང་རང་ང་རང་improve བྱེད་དགོས་འདུག་འདི་strong བྱེད། བསམ་བློ་རྒྱ་ཆེ་བཏང་ཨ། འདི་ལ་problem འདི་ལ་བསམ་བློ་བཏང་ན་འདི་སེལ་ས་རེད་མ་རེད། བསམ་བློ་དཀའ་ངལ་འདི་སེལ་ས་རེད་མ་རེད། དཀའ་ངལ་འདི་སེལ་འགྲོ་བྱོས་ན་ཨ་ནི་ད་ཞུ་བྱེད་ག་བྱེད་ར། དཀའ་ངལ་སེལ་མེད་ན་དཀའ་ངལ་ཁྱིམ་ཆོ་མི་འདུག་འོ་འདི་ཚོ་འདི་བསམ་བློ་མང་པོ་བཏང་འདུག་ཧ་ད་གོ་གི་ཡོད་དེ། དཀའ་ངལ་ཅིག་སླེབས་དུས་སྐབས་སུ་འདི་ཚོ་བསམ་བློ་འཁོར་གི་མི་འདུག་ཨ། འདི་ཏིས་ཅིག་ང་རང་ང་རང་ཏིས་ཡར་རྒྱས་བཏང་དགོས་ཀྱི་འདུག་འོ་འདི་ཡིན་ར་བ། ཨ་ནི་དྲི་བ་11འདི། What are you most proud of ལབ་ཟེར་ར། ཁྱེད་རང་གི་ད་ཅིག་proud of ལབ་ན་ད་ཁྱེད་རང་གི་ག་ལབ་དགོས་རེད། ད་ཁྱེད་རང་ལ་དཔེ་ག་ལབ་དགོས་རེད། ད་འགྱིང་བ་སྐྱེ་བྱོས་ར། ད་proud moment འདི་ག་རེ་ཡིན་འདུག་དོན་དུ་རེད་ཤག་ད་ག་རེ་རེད་ལབ་ཤག་རེད། ཨ་ནི་ང་རང་དྲང་པོ་བཤད་ཡུ་རོབ་ལ་སླེབས་ནས་ད་ང་རང་ཅིག་ང་རང་གི་དེ་ཁྱོ་ག་ང་རང་དགའ་དགའ་མཉམ་དུ་ཐུག་རེད། དགའ་དགའ་འགྲོ་ཡིན་ན་གི་ཡུ་རོབ་ལ་སླེབས་ནས་ཞེ་དྲག་མ་འགྲོ་ནས་ཁོ་རང་ལམ་སང་ལས་ཀ་འགོ་བཙུགས་ཡས་ད་ཅིག་ཡོད་ར། ཁོ་རང་ཐོག་ནས་གང་ཐུབ་ཐུབ་བྱས་ད། ཁོ་རང་ཐོག་ནས་ཅིག་སྐྱེ་དམན་ལ་ཡིན་ན་གི་ག་ག་བྱམས་པོ་བྱེད་དགོས་མེད། སྤུ་གུ་ལ་ཡིན་ནའི་ག་ག་དུས་ཚོད་སྟོན་དགོས་ཡོད་མེད། ཅིག་ཡོད་ར། ལས་ཀ་ལ་ཡིན་ནའི་གང་འདྲ་adjust བྱེད་དགོས་ཡོད་མེད། ང་ག་ག་ལ་ལྟ་ནས་ཁོ་རང་ང་ཡོད་motivation ཆགས་དགོས་ར་དང་inspiration ཡོད་ཆགས་དགོས་ར་ད། སོ་དེ་བཞིན་མིན་ད་I feel proud. ཁོ་རང་ལ་ང་དཔེ་feel proud ཆགས་འདུག་ག་ཅི་ན་ན་as much as he can ཁོ་རང་གིས་གང་ཐུབ་ཐུབ་བྱེད་ཀྱི་འདུག་ར། སོ་འོ་འདི་ང་proud feel ཅིག་ཅིག་ཨ་ནི་གལ་ཆེ་ཤོས་འདི་ང་རང་ག་དུས་proud feel ཆགས་ལབ་ན་last year ང་རང་གི་sister ཡོད་ར། ང་རང་གི་sister གསུམ་ཡོད་ར། ང་རང་གི་གཅུང་ང་གསུམ། གཅུང་ང་གསུམ་རྒྱ་ར་བ་ལོ་གཅིག་ནང་ལ་གསུམ་རྒྱ་nurse ཆགས་རེད་ཡ། nurse ད་doctor ཅིག་nurse ཡོད་ར། nurse ཆགས་རེད་ཡ། འདི་བཞིན་you know, I feel so proud of them. ངའི་བུ་མོ་ཚོ་nurse ལས་ལས་བྱ། You know, I feel proud of them. ཁོ་རང་ཚོ་གིས་ལོ་མང་པོ་ཅིག་དཀའ་ལས་བརྒྱབ་རེད། ལོ་གསུམ་བཞི་ལྔ་ཅིག་སློབ་སྦྱོང་བྱས་ནས་ཁོ་རང་ཚོ་དཀའ་ལས་བརྒྱབ་དུས་སྐབས་སུ་ཨ་ནི་སྨན་ཞབས་པ། སྨན་ཞབས་པ་ལབ་དགོས་ར། ནར་སི་ལ་ག་ལབ་དགོས་ར། སྨན་ཞབས་པ་ལབ་དགོས་ར། ཨ་འདྲས་ནར་སི་ཐོན་དུས་སྐབས་སུ་ནི་དཔེ་ཕིལ་དཔེ་དགའ་སོང་། དཔེ་ཕིལ་པ་རའུ་ཌི་ཆགས་སོང་ར། ངས་ཁོ་རང་ཚོ་ལ་དངོས་སུ་འདྲ་ཞུ་ཞུ་འདྲ་ལབ་མེད། ཨེགས་པི་རེ་སི་བྱེད་མེད། ཡིན་ན་ཊུ་ཌེ་དེ་རིང་ངས་འདི་ནང་ལབ་ཀྱི་ཡོད་ར། ཁོ་རང་ཚོས་ངའི་བརྙན་ཐུང་ལྟ་གི་ཡོད་རེད། So yeah, I'm proud of you guys. མ་རེད། དཔེ་དགའ་པོ་བྱུང་སོང་ར། གཅིག་ག་ལ་ཨ་མ་ལགས་ཞུ་ཡོད་མ་རེད། ཨ་མ་ལགས་ཀྱི་དམིགས་ཡུལ་ཡོད་ན་མེད་ན་རེད། འོ་དེ་ཡོད། འདི་བྱས་ནས་ཨ་མ་ལགས་ཞུ་མེད་ན་གི་ནི་ཁོ་རང་ཚོ་གསུམ་གྱི་དམིགས་ཡུལ་དེ་འགྲུབ་དུས་སྐབས་སུ། Of course, I feel so happy and so lucky, you know, that ཁོ་ཚོ་གི་ཨ་མ་ལགས་ཀྱི་དམིགས་ཡུལ་འགྲུབ་སོང་ལབ་ཡ་ཆ། ཁ་ཤས་དེ་ད་ཨ་མ་ལགས་ཞུ་ཡོད་མ་རེད་ལབ་ཡ་ཆ། ད་ཤ་ཤ་ལབ་ཡ་ཆ། No, not like that, because three of གསུམ་རྒྱ་གཅིག་མ་རེད་ད། ཨོ་ཀེ། གཅིག་ནར་སི་ཐོན་རེད་ལ། གཉིས་དེ་ད་ལྟ་ཐོན་ཡོད་མ་རེད། ཤ་ད་ཤ་ཤ་ལབ་ཡ་ཆ། ཨ་ནི་མ་གསུམ་རྒྱ་ནར་སི་ཐོན་དུས་སྐབས་སུ་ཨ་ནི་ད། You know, དཔེ་དགའ་ཡ་ཆ་ཏོ་ཨིན་ཅེ་ད། ཨ་མ་ལགས་ཞུ་ད་ཡོད་མ་རེད། དེ་ནས་ག་ཚོད་དགའ་ཡོད་ལབ་ཡ་ཆ། སྒང་ནས་མ་གཟིགས་དེ་ར། དཔེ་དགའ་ཡོད་ལབ་ཡ་ཆ། དཔེ་པ་རའུ་ཌི་ཕིལ་བྱེད་ཡོད་ལབ་ཡ་ཆ། དེ་ཨ་མ་ལགས་དམིགས་ཡུལ་ཡོད་ན་མེད་ན་རེད། སོ་དེ་བྱས་ནས་ང་རང་ཡིན་ན་གི་ཨ་མ་ལགས་ཀྱི་ཚོར་བ་ལེན་ནས་ང་རང་ཡིན་ན་དཔེ་དགའ་བོ་བྱུང་སོང་ར། So good job, guys. And then དྲི་བ་12་དེ། Have you won any special award in school and athletic ལབ་ས། ཁྱེད་རང་ཨ་ནི་སློབ་གྲྭ་ལ་རྔན་པ་དེ་འདྲ་ཐོབ་མྱོང་པས་ལབ། སློབ་གྲྭ་དང་ཨ་ནི་རྩེད་མོ་དེ་འདྲ་ག་ལ་ཐོབ་མྱོང་པས། རྔན་པ་ཐོབ་མྱོང་པས་ལབ་ས། ཨེ་ཝར་ཌི་དེ་འདྲ་རག་མྱོང་ཡིན་པས་ལབ། ཡེས། ང་སྔོན་མ་ཆང་ས་མ་རྒྱག་སྔོན་སྤུ་གུ་ཆང་ས་ལ་སྤུ་གུ་མ་རྒྱག་སྔོན་ནས་ང་དེ་འདྲའི་རྒྱགས་པ་ཡོད་མ་རེད། སློབ་གྲྭ་སྐབས་སུ་ང་དེ་འདྲའི་ཞེ་ན་ཚོ་རྒྱགས་པ་ཡོད་མ་རེད་བ། ང་ཧའུ་སི་ད་ཁ་ལོར་ང་ཚོ་འདྲའི་ཁ་ལོར་རུ་ཁག་རུ་ཁག་ཡོད་རེད་བ། རུ་ཁག་ཅིག་ང་ཀེབ་ཊེན་རེད་ར། པོ་ཏ་ལ་ཧའུ་སི་གི་ང་ཀེབ་ཊེན་ཡིན་དུས་སྐབས་སུ་ད་ཁ་ལོར་རྩེད་མོའི་འགྲན་བསྡུར་སྐབས་སུ་རྩེད་མོའི་ནང་ལ་པར་ཊི་སི་པེ་ཊི་བྱེད་མཁན་ཉུང་དྲགས། ངོ་ཚ་མང་ཆེ་དོན་རོགས་མ་བྱེད། མང་ཆེ་ང་རང་འཛུལ་དགོས་ཐུག་རེད་ར། ཐུག་དུས་སྐབས་སུ། Yes, I got second position, first position, shot put ལ་ང་སེ་ཀེན་ཌི་པོ་ཟི་ཤན་ལེན་རེད། ལོང་ཇམ་ལ་ང་ཕར་སི་པོ་ཟི་ཤན་ལེན་རེད། ཧའི་ཇམ་ལ་ང་སེ་ཀེན་ཌི་པོ་ཟི་ཤན་ལེན་རེད། ཨ་ནི་ག་རེ། ཐག་པ་འཐེན་ཊག་ཨོཕ་ཝར་ལ་ང་ཚོ་གཉིས་པ་ལེན་རེད། ང་ཚོ་ཧའུ་སི་ཡོད་ར། རུ་ཁག་ཡོད་ར། ཨ་ནི་མགྱོགས་གསུམ་ལ་ང་ཨང་གསུམ་པ་ལེན་རེད། ཨེ་འདྲ་བྱས་ནས་མི་འདས་ང་མང་པོ་ཐོབ་མྱོང་། དེ་དུས་སྐབས་སུ་ང་ཡོད་སི་པོར་ཊི་ལ་དཔེ་འདི་ཡོད་དེ་དུས་སྐབས་སུ་ཡ། སོ་འོ་འདྲ་འགྲོ་རེད། ཡེས། ལས་ཆ། དྲི་བ་13་འདི། What is the best comment you have ever received ལབ་ས་ར། ཁྱེད་རང་ལ་ཨ་ནི་ད་ལྟ་བར་དུ་བརྙན་ཐུང་ཡིན་ན་རེད། ག་རེ་ཡིན་ན་ད་ཐད་ཀར་རྒྱང་སྲིང་ཡིན་ན་རེད། ག་རེ་ཡིན་ན་རེད། ཁྱེད་རང་ལ་ཀོ་མེན་ཊི་ཡག་ཤོས་ད་ལྟ་བར་དུ་ག་རེ་རག་སོང་ལབ་ས་ཡ། ག་རེ་བྲིས་ཀྱོག་མི་མང་ཐོག་ནས་བྲིས་ཀྱོག་རག་སོང་ལབ་ས། ཨ་ནི་དང་པོ་དེ་ལ་ང་ཀོ་མེན་ཊི་ཡག་ཤོས་དང་ཀོ་མེན་ཊི་སྡུག་ཤོས་ག་ལ་སྐད་ཆ་ཤིག་མེད་ར། ང་རང་ལ་ག་རེ་གལ་ཆེ་ཤོས་ཤིག་ལབ་ན། ང་ཏིས་ཁ་ལོ་རེད། ཏིས་ཁ་ལོ་མི་མང་གི་ཟང་ང་ཟིང་ངེ་ཆགས། ཀོན་ཊོ་ཝར་སི་དེ་འདྲའི་ནང་འཛུལ་བྱེད་དུས་སྐབས་སུ་ང་རང་ཕིལ་ཏིས་ལོ་ཆགས་དེ་དུས་སྐབས་སུ་ཨ་ནི་དེ་དུས་སྐབས་སུ་ཨ་ནི་དངོས་གནས་ཁོ་རང་གི་ང་ལ་ཁ་ལོ་རེད། དངོས་གནས་ཁོ་རང་གི་ང་ལ་ཁ་ལོ་རེད་ད། བརྩེ་བ་ཡོད་རྒྱུ་དང་དངོས་གནས་ཁོ་རང་གི་ང་ལ་ཁ་ལོ་རེད། སེམས་ཁྲལ་ཡོད་མཁན་དེ་ཚོ་གི་མེ་སེ་ཇི་སླེབས་དང་ཟུར་ལ། Oh, it's okay, be strong, ignore ལབ་ཤག་ཨེ་འདྲ་མང་པོ་ཅིག་འཕྲིན་སླེབས་དང་། That's, you know, touch my heart. For me, that's the most important for me. ང་ལ་འོང་དུས་ཡོད་ཡོད་གལ་ཆེན་པོ་རེད་ཤག་ཡ། You know, དེ་དུས་སྐབས་སུ་དངོས་གནས་མཐོང་གི་འདུག་སུ་ཡིན་སུ་ཡིན་མེད། སུ་དངོས་གནས་མཉམ་དུ་ཡོད་མེད་ཚང་མ་ཧ་གོ་གི་འདུག་དངོས་གནས་འོང་དེ་རེད་འདུག་ད་གཞན་པ་མི་དེ་དྲང་པོ་ཞིག་པར་ཊི་བཏང་ན་ཡིན་ན་རེད། སྐྱིད་པོ་བཏང་ན་ཡིན་ན་རེད། ག་པར་འགྲོ་ནའི་རེད། རོགས་པ་མང་པོ་རག་གི་རེད་བ། རག་གི་རེད། ངས་ཁ་བཏང་མེད་ད། རོགས་པ་ཡོང་མཁན་དེ་ལ་ལབ་ཀྱི་མེད་ད། ཡ་སྙིང་རྗེ། སྤྱིར་བཏང་གི་ལབ་ཡོད། ནོར་མལ་སྐད་ཆ་བཤད་ཀྱི་ཡོད་ར། སོ་སོ་སྐྱིད་པོ་ཅིག་དང་སོ་སོ་ཡག་པོ་ཅིག་བསྡད་འདོད་ཡོད་ན། ཡག་པོ་ཅིག་ཆགས་འདོད་ཡོད་ན་རོགས་པ་མང་པོ་རག་གི་རེད་ཡ། མི་དཀའ་ངལ་འཕྲད་རྒྱུ་ཅིག་དང་མི་ཏིས་ཝིག་ནེས་ཝིག་འགྲོ་བསྡད་རྒྱུ། མི་ཏིས་ཉོབ་ད་དཀའ་ངལ་འགྲོ་བསྡད་རྒྱུ་ཅིག་ལ་སཔོར་ཊི་བྱེད་མཁན་ཏིས་ཁག་པོ་རེད། ང་ཚོ་སྤྱི་ཚོགས་ནང་ལ་ག་ཅིག་ལབ་ན། འོ་དེ་ལ་སཔོར་ཊི་བྱས་ན་གཞན་པ་དེ་ཕོག་འགྲོ་གི་མེད་འགྲོ་ལབ་ཡ་ཆ། འོ་དེ་ལ་སཔོར་ཊི་བྱས་ན་ཧ་གོ་ན་དཔེ་གསར་ང་གཞན་པ་ཕོག་འོ་དེ་བཞིན་ཏིས་མ་ཕྱིན་དེ་བྱེད་མཁན་མང་པོ་རེད་ཡ། སོ་དེ་བཞིན་དེ་དུས་སྐབས་སུ་ནི་ང་ལ་དངོས་གནས་ཁོ་རང་གི་རྒྱབ་སྐྱོར་བྱེད་མཁན་དང་དངོས་གནས་ཁོ་རང་གི་ཀོན་སརན་བྱེད་མཁན་ཅིག་ར། འོ་འདི་ང་ལ་དཔེ་གལ་ཆེན་པོ་རེད་ཤག་གཞན་པ་ད་ཡ་དྲང་པོ་བཤད་སོ་སོ་བརྙན་ཐུང་ཡག་པོ་ཞིག་བཟོས་ནས་ཀོ་མེན་ཊི་ཡག་པོ་སླེབས་ཀྱི་རེད། བརྙན་ཐུང་ཨི་ག་ཆོ་མེད་རྒྱུ་བཟོས་ནས་ཀོ་མེན་ཊི་སྡུག་ཅག་སླེབས་ཀྱི་རེད། So it's depend on your video, it's depend on your vlog མ་རེད། གཞན་པ་འདི་ཚོ་འགྲོ་ད་ནོར་མལ་ལ་ཁྱི་ཐུག་རེད་ཡ། ག་ཅི་ལབ་ན། ང་ཚོའི་བརྙན་ཐུང་ཡག་པོ་མ་བཟོས་ན་ང་ཚོ་ལ་མི་མང་གིས་རྡོ་གཞུ་ཡས་ཡིན་པ་རེད། ང་ཚོའི་བརྙན་ཐུང་ཡག་པོ་བཟོས་ན་མི་མང་གིས་བསྔགས་བརྗོད་གནང་གི་རེད། འོ་འདི་རེད། ད་ཡིན་ན་ང་ལ་གལ་ཆེ་ཤོས་འོ་འདི་རེད་ཤག་ད་དུས་ཚོད་སྡུག་ཅག་སྐབས་སུ་ནི་དངོས་གནས་ཁོ་རང་གིས་སཔོར་ཊི་བྱེད་མཁན་ཅིག་ར། འོ་འདི་ང་ལ་དཔེ་གལ་ཆེན་པོ་རེད་ཤག་ང་རང་དཔེ་བརྩི་གི་ཡོད་ར། འོ་འདི་ཚོ་ང་རང་སེམས་པ་ནང་བཞག་ཡོད། ང་ཡོད་ཡོད་ཨེགས་པི་རེས་བྱེད་དགའ་བོ་མེད། དྲང་པོ་བཤད་ཁྱེད་རང་ཚོ་དོ་སྣང་བྱེད་ཡོད་ཀྱི་རེད། ང་ཡོད་ཡོད་ཨོ་པན་ ང་ཡེ་དགའ་ཡེ་ཀྱེ་ང་ཁྱེད་ལ་ཡེ་དགའ་ཡེ་ང་ཁྱེད་ཡེ་ཙེ་ཨེ་འདྲ་ང་ཡི་ཞུ་ཞུ་ལབ་ཐུབ་མེད། ང་ཨེགས་པི་རེ་སི་བྱེད་དགོས་མེད། ཡིན་ན་I know མ་རེད། ང་མཉམ་དུ་སུ་འདུག་ང་མཉམ་དུ་སུ་གིས་ཨེ་འདྲ་བྱེད་ཀྱི་འདུག་སུ་གིས་ག་འདྲ་བྱེད་ཚང་མ་ཧ་གོ་གི་ཡོད་ར། ང་སེམས་པ་ནང་བཞག་ཡོད། ང་ཡོད་ཡོད་ཨེགས་པི་རེ་སི་སྟོན་དེ་དགའ་བོ་མེད་མི་ལ་ཡོད། But you know, I know who སུ་གིས་ག་འདྲ་བྱེད་འདུག་སུ་ག་འདྲ་བྱེད་ང་ཚང་མ་ཉར་གི་ཡོད་སེམས་པ་ནང་ཡ། སོ་འོ་དེ་འདྲ་རེད། བཊ་ང་སྡུག་ཅག་འདི་གས་བསམ་གི་མེད། འོ་འདི་ལ་སྡུག་ཅག་བྱེད་དགོས་ཡ་ད་འདི་གས་ང་རང་འདི་ཡོད་མ་རེད་ར། ཡིན་ནའི་you have to know མ་རེད། ཁྱེད་རང་yourself, for yourself ཁྱེད་རང་ཆེད་དུ་ཁྱོད་རང་ཧ་གོ་དགོས་ར་མི་འདི་ག་འདྲ་ཡོད་མེད། སོ་དྲི་བ་14་འདི། What is your least favorite thing about doing this? ཁྱེད་རང་ད་ག་རེ། དཔེར་ན་ཆ་བཞག་ན་ད་ང་འདྲ་བོ་ཡིན་ན་གཞས་བཏང་ཡ་དགའ་པོ་ཡོད་ར། དགའ་པོའི་ནང་ལ་ད་ཁྱེད་རང་མ་དགའ་སྐྱོ་ནང་ལ་ད་ཁྱེད་རང་ག་རེ་མང་ཤོས་ད་ག་རེ་ལབ་དགོས་རེད་ད། Least favorite thing about doing this. ཁྱེད་རང་གིས་ད་མ་དགའ་ཡ་ག་རེ་ག་རེ་least ད་ཉུང་ཤོས་ཡིན་ལབ་དགོས་ར། ད་བྱས་ལ་ག་རེ་ང་གོ་ཚོད་མ་སོང་། ག་འདྲ་ལན་རྒྱག་དགོས་རེད་ད་འདི་ལ། ག་འདྲ་བོད་སྐད་ལབ་དགོས་རེད་ད། ང་གོ་ཚོད་སོང་། ཨིན་ཇི་ད་ང་གོ་ཚོད་སོང་ཡ། ང་ཨིན་ཇི་ཤེས་མེད་ཤེས་མེད་ལ་ང་ཨིན་ཇི་དེ་འདྲའི་སྐྱོ་པོ་ད་མེད་ད་རོ། ཡ་མ་འགྲོ་སྨན་ཞབས་པ་ལ་ཌོག་ཊར་རྩ་ལ་འགྲོ་བྱེད་དུས་ང་ཚང་མ་ཨིན་ཇི་སྐད་རྒྱག་དགོས་རེད་ད་རོ། དེ་ག་ས་ང་ཤེས་ཀྱི་ཡོད་ད་ལོ། ཨིན་ཇི་སྐད་རྒྱག་ཕར་ཚུར་ན་ཚ་ཅིག་འགྲེལ་བཤད་རྒྱག་ཐུབ་ན་ད་ཨིན་ཇི་ཨོ་སི་མེད་འགྲོ་མ་རེད་པ། ད་ང་རང་ཤེས་ཀྱི་མེད་ལབ་ཡོད་མ་གཏོགས་ང་དེ་འདྲའི་སྐྱོ་པོ་ད་མེད་ད་ལོ། དེ་འདྲའི་བརྙས་བཅོས་མ་བཏང་ཨ་ལས་ཅག Anyways, ཨ་ནི་ག་རེ་ད་ག་རེ་བྱེད་འདོད་པ་ཉུང་ཤོས་འགྲོ་ར། ད་བོད་སྐད་ལབ་ན། ག་རེ་བྱེད་འདོད་པ་ཉུང་ཤོས་ཡོད་ལབ་ན། ཚོང་ཁང་དེ་འདྲ་འགྲོ་ར། ཚོང་ཁང་དེ་འདྲ་འགྲོ་ར། ཅ་ལག་དོག་ལོ་འདྲ་སྤུངས་བཞག་རྒྱུ་འདྲ་འདུག་ཨ། ཅ་ལག་འདྲ་སྤུངས་བཞག་རྒྱུ་འདུག་ཨ། ང་སྔོ་རོ་རྒྱག་ཡོད་ཉོབ་རྒྱུ་ང་ཅི་དགའ་བོ་མེད་ཡོད། ཁ་ཤས་ཡོད་ཡུ་གུར་པོ་འདུག་ཨ། ཚང་མ་སྔོ་འདུག་ཨ་ཡ། སྔོ་སྔོ་ཡག་པོ་དེ་འདྲ་རག་ཡོད་འདུག་ཨ། ཁེ་བཟང་ར། ང་ཡང་འདི་ཅི་དགའ་བོ་མེད། ང་ཚོང་ཁང་འགྲོ་ར། ཁ་ཐུག་ཁ་ཐུག་ཧེང་གར་ནང་སྐྱེལ་རྒྱུ་འདུག་ད། ཨེ་འདི་སྤུངས་བཞག་རྒྱུ་འདི་ཅི་སྔོ་ཡ་དགའ་བོ་མེད་ཡ། འོ་འདི་ང་ཉོབ་ཤོས་ཡ། ཤོ་རུམ་ནང་འགྲོ་ར་ཤོ་པིང་ནང་། སོ་འོ་འདི་ད་ང་ཞུ་གཞན་པ་ཞུ་ཞུ་མེད། གཞན་པ་ཚང་མ་ང་བྱེད་ཀྱི་ཡོད། ད་ཉོབ་ཤོས་ལ་ནི་ཉོབ་ཤོས་རེད་ཁྱེད་མེད། ཚང་མ་ཏིས་ཏིས་ཏིས་བྱེད་ཀྱི་ཡོད། ཨེ་འདི་དྲི་བ་15་last is last དྲི་བ་མཐའ་མ་དེ་ཡིན་ད་ལོ། ཁ་ཅིག་ལབ་ན་དུས་ཚོད་ཆུ་ཚོད་དཔེ་རིང་པོ་ཆགས་ཚར་ཤག་དྲི་བ་15་འདི། What beauty item do you always have in your bag ལ། ཨ་ནི་ཁྱེད་རང་གི་མཛེས་བཟོ་བྱས་ཡོད་ར། མཛེས་བཟོ་བྱས་ཅ་ལག་ཡོད། ཅ་ལག་གཅིག་ཨ་ནི་ཁྱེད་རང་གི་སྟོད་པའི་ནང་ལ་རྟག་པ་ད་always ག་འདི་བླུག་གི་ཡོད་ལ། ད་མཛེས་བཟོ་བཟོས་ཅ་ལག་གཅིག་རྐང་གཅིག་མེག་ཨབ་ཡོད། མེག་ཨབ་ཁ་ཅིག་མི་འདུག་བིའུ་ཊི་ཨའི་ཊེམ་ཟེར་ར། འོ་འདི་ཅ་ལག་གཅིག་མི་འདུག་ཁྱེད་རང་བེག་ནང་ལ་རྟག་པ་ག་རེ་ཡོད་རེད་ལབ་དགོས་རེད། ད་ག་རེ་བླུག་གི་ཡོད་ལབ་དགོས་རེད། སོ་ང་རང་གི་བེག་ནང་ལ་རྟག་པ་ལིབ་སི་ཊིག་ཡོད་ར། ལིབ་སི་ཊིག་ག་དུས་ན་ཡོད་རེད་ད། ད་ངེད་ཀྱི་ཨོལ་མོ་སི་བེག་ཚང་མ་ནང་ལིབ་སི་ཊིག་གཅིག་གཅིག་ད་ཡོད་ཀྱི་རེད་ད་ཡོད། ཨ་ནི་ཡང་བེག་ཅེས་མ་ཁྱེར་རྒྱུ་འདི་ཉི་མ་གཅིག་ཁྱེར་ན་ཡོད། ཨ་ནི་འོ་ནང་ལ་མེད་པའི་སྐབས་དུ་རྒྱག་སྲིད་ཀྱི་རེད་ཡོད། གཞན་པ་རྟག་པ་ཁྱེར་བསྡད་རྒྱུ་ཡོད་ར། ད་རྟག་པ་བརྗེ་པོ་རྒྱག་བསྡད་ཤོད་ར། འོ་དེ་ཚང་མ་ནང་ལིབ་སི་ཊིག་རེ་རེ་རེ་ཡོད་ར། ད་ཡོད་པར་ད་ང་ལིབ་སི་ཊིག་མེད་ན་ད་ང་ཀིའུ་ཅེས་མེད་ར། ཁ་ལ་དམར་པོ་ཚོན་ཁྲ་ཨེ་འདྲ་གཅིག་པུ་མ་རེད། ད་ང་རང་ཁ་ལ་མི་འདུག་ཡང་མིན་ན་གཅིག་མེད་ན་ང་ཀིའུ་མི་འདུག་ཡ། སོ་ལིབ་སི་ཊིག་ཡོད་ར། ད་ངེད་ཀྱི་བེག་ནང་ད་ངེད་ཀྱི་སྟོད་པའི་ནང་ལ་ཁ་དམར་པོ་བྱུག་ཡས་དེ་ཡོད་པར་ད་ཨོལ་ཝེ་སི། ད་མཚམས་མཚམས་ད་མིས་བྱེད་རེད་ཡ། ཨ་ནི་གཞན་པ་ཁ་ཤས་ད་མེག་ཨབ་པའུ་ཆི་ཚང་མ་ཁྱེར་འགྲོ་ད། སོ་སོ་འདི་རེད་བ། ད་ཧེ་བིཊ་ད་སོ་སོ་ཅོའི་སི་ར། སོ་སོ་ཀིའུ་ཡོད་ར་ཁྱེར་ན། འོན་ཏེ་ང་ཡང་ང་ཨེ་འདྲ་མེད། ད་ཡང་པའུ་ཆི་གང་ཚ་ཁྱེར་འདྲ་ཞེ་དྲག་ཞེ་དྲག་དགའ་བོ་མེད། ད་ཀོན་སར་འདྲ་བོ་ད་ཉི་མ་ཉིན་གང་མཚན་མཚན་གང་འདྲ་བོ་བསྡད་འདྲ་བོ་ཡིན་ན་ཨ་ནི་ཏིས་པའུ་ཆི་ཁྱེར་འགྲོ་ཡི། ག་ཅི་ལབ་ན་ཏིས་མེག་ཨབ་འདྲ་བོ་བྱེད་དགོས་རེད། རྔུལ་ནག་འདྲ་བོ་ཐོན་ན་ཏིས་པའུ་ཌར་འདྲ་བོ་བྱེད་དགོས་རེད། ཚང་མ་བྱེད་དགོས་ར། དེ་མ་གཏོགས་གཞན་པ་ཕྱི་ལོགས་འགྲོ་ད་ཨེ་འདྲའི་དེ་ག་འཁྱམ་འཁྱམ་འགྲོ་ད་ཤོ་པིང་འགྲོ་འགྲོ་ན་ང་ལིབ་སི་ཊིག་གཅིག་པུ་ཁྱེར་འགྲོ་གི་ཡོད། Lipstick is enough for me. འོ་འདི་རེད། ནང་ད་མེག་ཨབ་བྱུག་འགྲོ་ར། སོ་འོ་འདི་འདྲ་རེད། ཨ་ནི་ད་ག་རང་ཡིན། གཞན་པ་དྲི་བ་མི་འདུག་ད་དྲི་བ་15་འདི་རེད། ཨ་ནི་ངེད་ཀྱི་ད་དྲི་བ་འདི་ཚོ་ལ་ངས་ལན་ག་ལ་གང་འཚམ་ཅིག་རྒྱག་ཡིན་བསམ་གི་འདུག་ང་རང་ག་རེ་བསམ་པ་འདི་དང་ང་རང་ག་རེ་དྲན་པ་འདི་ཚང་མ་རྒྱག་ཡིན། གལ་འདི་ལ་གལ་ཅིག་སྦས་ནས་རྒྱག་དགོས་ཡ་ད་ཅི་གང་བྱུང་མ་སོང་ར། ང་རང་གི་ཨེ་འདྲ་བསམ་སོང་། ཚང་མ་ང་རང་གི་གཙང་མ་གཙང་རྐྱང་རྒྱག་ཡིན་བསམ་གི་འདུག་ཨ་ནི་ཁྱེད་རང་ཚོ་ངེད་ཀྱི་ཨིན་སི་ཊ་གྷ་རམ་ཐུ་རུ་ནས་ཨ་ནི་དྲི་བ་བསྐུར་མཁན་ཚང་མ་ལོག་ལ་ངས་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་དྲི་བ་བསྐུར་རྒྱུ་དེ་ང་ལ་རྒྱབ་སྐྱོར་ཅིག་ཆགས་ཀྱི་ཡོད་རེད་ར། ངེད་ཀྱི་བརྙན་ཐུང་ཅིག་བཟོ་ཡ་ཆགས་ཀྱི་ཡོད་རེད། ཨ་ནི་ངེད་ཀྱི་Q&A ག་ཅིག་ངེད་ཀྱི་བརྙན་ཐུང་བཟོ་གི་ཡིན་ལ་ངས་ཚར་གཉིས་བཟོས་ཚར། ད་འདི་གསུམ་པ་ཡིན་བསམ་སོང་། ཨ་ནི་མ་འོངས་པ་ལ་ཡང་ཡང་ཟླ་བ་ཁ་ཤས་ཤིག་ལ་ཡང་ཅིག་ཡང་དྲི་བ་ཅིག་སློང་ན་ཡང་སྙིང་རྗེ་མོ་ར་ཅིག་ཁ་ལོ་གསར་པ་གོ་བསྡད་ཀྱི་རེད། འདི་སྐོར་ལ་མང་ང་ཧ་གོ་གི་རེད། སོ་དེ་བཞིན་ག་དུས་ཡིན་ན་དྲི་བ་སློང་དུས་སྐབས་སུ་ཁྱེད་རང་ཚོ་གིས་དྲི་བ་བསྐུར་རྐྱང་བྱེད་ཀྱི་འདུག་དཔེ་དགའ་བོ་བྱུང་གི་འདུག་ཨ་ནི་དངོས་གནས་ཁོ་རང་སེམས་པ་གཏིང་ནས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ད་ག་ནང་བཞིན་ད་ལྟ་བར་དུ་ལོག་ཌའུན་ནས་བཞིན་ད་ངེད་ཀྱི་བརྙན་ཐུང་ངེད་ཀྱི་ཡུ་ཊུབ་གི་ཁ་ལོ་ད་ཨེ་ཀའུན་ཊི་འདི་ངེད་ཀྱི་ལོག་ཌའུན་ནས་ངེད་ཀྱི་ག་ཅིག་ཨེ་ཀའུན་ཊི་འདི་ཡུ་ཊུབ་ཆེ་ནལ་འདི་ཨེག་ཊིབ་ཆགས་ར། དུས་དུས་ནས་ནི་ཅིག་རྣམ་པ་ཚོས་ཀྱི་འགོ་ནས་ད་ལྟ་བར་དུ་ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ལ་ངས་བརྙན་ཐུང་གཅིག་གཅིག་བླུགས་པ་ཚང་མ་གི་རྒྱབ་སྐྱོར་གནང་བ་དེ་ལ་དངོས་གནས་ཁོ་རང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ངས་བརྙན་ཐུང་ནོར་མལ་བི་ཌི་ཡོ་བཟོ་དུས་བྲེལ་བ་དང་ཕར་ཚུར་འདི་བྱས་ནས་ང་ཡག་པོ་བྱས་ནས་ལབ་ཐུབ་མི་འདུག་ཡ། སོ་དེ་ཚང་མ་ལོ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་བསྡད་རོགས་གནང་། ད་ག་ནང་བཞིན་ང་ཚོའི་གི་ད་སྤྱི་ཚོགས་ནང་ད་ལྟ་ཡུ་ཊུབ་པར་གསར་པ་མང་པོ་ཅིག་སླེབས་ཡོད་རེད། ཚང་མ་ལོ་ལ་རྒྱབ་སྐྱོར་གནང་རོགས་གནང་རོགས། གལ་ཆེ་གང་འགྲོ་གི་མ་རེད། ཇསི་བ་ཊན་འདི་ནས་མེད་གཅིག་པུ་རེད་རོ། ཨ་ནི་ཡ་འདི་ཨེ་ཛི་སུ་པོར་ཊི་རེད་ར། བྱུང་ན་དུས་ཚོད་རག་ན་བརྙན་ཐུང་ཚོ་ལྟ་རོགས་བྱེད་དང་འདི་སུ་པོར་ཊི་ཅིག་ཆགས་འགྲོ་གི་རེད། ཨ་ནི་གཞན་པ་དམིགས་བསལ་གང་ལབ་མེད། ཚང་མ་ལོ་ང་རང་ཚོའི་གི་ད་སྤྱི་ཚོགས་ནང་ཡུ་ཊུབ་པར་ཡིན་ན་རེད། སིང་གར་གསར་པ་ཡིན་ན་རེད། ཚང་མ་ལོ་ཅིག་ཡག་པོ་ཅིག་ཆགས་ཡ་དང་ཚང་མ་ལོ་གི་བརྙན་ཐུང་ཡག་པོ་ཅིག་འགྲོ་ཡ་གི་སྨོན་ལམ་ཡོད། ཨ་ནི་ང་རང་གི་སེམས་པའི་གཏིང་ནས་འདི་སྨོན་ལམ་རྒྱག་གི་ཡོད་ཞུ་ཡ་ཡིན། ད་ག་རང་ཡིན། ཚང་མ་ལོ། Please The Gaga Family YouTube channel ལ་སབ་སི་ཀ་རའིབ་ལའིཀ་ཤེར་ད་ཁག་པོ་རེད། ང་ཚོ་བོད་པ་ནང་ལོགས་ལ་ཁག་པོ་རེད་བསམ་གི་འདུག་ཡིན་ནའི་སབ་སི་ཀ་རའིབ་ལའིཀ་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་ད་ག་རང་ཡིན། ཨ་ནི་བརྙན་ཐུང་ད་ག་རང་མཚམས་བཞག་གི་ཡིན། ཚང་མ་ལོ་ཚེ་རིང་སྐུ་གཟུགས་ཐུགས་ཅག་གནང་དགོས། རྗེས་མ་བརྙན་ཐུང་མཇལ་ཡོང་། Bye. Gaga Family.